གཟའ་སྤེན་པ་ཆགས་བསྡད་ཡོད་རེད། ད་དེ་རིང་གི་ཉིན་མོ་འདི་དགྲ་བོ་རྒྱ་ནག་གི་ཀུན་གཟིགས་པཎ་ཆེན་ཆོས་སྲིད་རིན་པོ་ཆེ་དགུང་ལོ་6་གི་ཐོག་ལ་ད་རྒྱ་ནག་གིས་འཛིན་བཟུང་བཙན་ཁྲིད་བྱས་བྱས་ནས་མི་ལོ་ཧྲིལ་པོ་30་ཏག་ཏག་འཁོར་བའི་གི་ད་མུན་ནག་གི་ཉིན་མོ་ཅིག་ཆགས་བསྡད་ཡོད་རེད། འོ་ད་དེའི་ཉིན་མོ་དེ་སྲུང་བརྩི་དང་དགྲ་བོ་རྒྱ་ནག་ལ་ངོ་རྒོལ་གྱི་ཆེད་དུ་ནིའུ་ཡོག་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་། དེ་ནས་ནིའུ་ཡོག་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་བོད་རང་བཙན་སློབ་ཕྲུག་ཚོགས་པ། ས་གནས་བུད་མེད་ལྷན་ཚོགས། དེ་ནས་གཙང་བཀྲ་ཤིས་ལྷུན་པོ་གི་ད་གྲྭ་ཟུར་རྣམ་པ་དང་ཚོགས་པ་བྱས་བྱས་ནས། ད་དེ་རིང་གི་ཉིན་མོ་འདི་གོ་སྒྲིག་བྱས་ནས། ད་ནངས་ཆུ་ཚོད་10་པ་ལ་ཇེག་སན་ཧའེ་ལ་མཛད་སྒོ་འགོ་འཛུགས་བྱས་བྱས་ནས། ད་ཇེག་སན་ཧའེ་ནས་མཉམ་འབྲེལ་རྒྱལ་ཚོགས། མཉམ་འབྲེལ་རྒྱལ་ཚོགས་ནས་དགྲ་བོ་རྒྱ་ནག་གི་གཞུང་ཚབ་བར་ལ་ད་དེ་རིང་ཉི་མ་གཅིག་ཉིན་གང་གི་ལས་འགུལ་འོ་དེ་བྱས་ནས་སྤེལ་བྱས་ནས་ད་ད་ལྟ་གོམ་བགྲོད་འགྲོ་བཞིན་པ་རེད་ཞུ་ཡ་ཡིན། ད་སྤྱིར་བཏང་རྒྱལ་ཁབ་ཅིག་གི་འཐབ་རྩོད་ལ་བསམ་བློ་གཏོང་ན་ལོ་30་ལབ་ན་ཉུང་ཉུང་ཡིན་གྱི་མ་རེད། མི་གཅིག་གི་མི་ཚེ་ལ་བསམ་བློ་གཏོང་ན་ལོ་30་ལབ་དུས་མི་ཚེ་ཕྱེད་ཀ་དེ་རེད། དེ་ཡང་པཎ་ཆེན་རིན་པོ་ཆེ་བྱིས་པ་ཆུང་ཆུང་ལོ་6་ནས་ད་འཛིན་བཟུང་བྱས་བྱས་ནས་ད་ལྟ་དགུང་ལོ་36་བར་ལ་ལོ་30་ཆ་ཚང་རྒྱ་ནག་གི་འཛིན་བཟུང་བཙོན་འཇུག་གི་འོག་ལ་ད་བཞུགས་དགོས་བྱུང་ཡོད་རེད། དེ་ཡང་བོད་ཀྱི་ཆེད་དུ་ད་བཞུགས་དགོས་བྱུང་གནད་དོན་ཆགས་བསྡད་ཡོད་རེད། རྒྱུ་མཚན་ག་རེ་བྱས་ལབ་ན། པཎ་ཆེན་རིན་པོ་ཆེ་འཛིན་བཟུང་བྱེད་དགོས་ཡ་དེ་ཁོང་པཎ་ཆེན་རིན་པོ་ཆེ་བའི་རྒྱུ་མཚན་གྱི་ནག་ཉེས་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེ་གིས་ངོས་འཛིན་བྱས་པའི་གི་ད་གནད་དོན་གྱི་ཐོག་ནས་རྒྱ་ནག་གིས་འཛིན་བཟུང་བྱེད་དུས། ད་བོད་ཀྱི་ཆེད་དུ་ཁོང་བྱིས་པ་ཆུང་ཆུང་ལོ་6་ནས་ད་ལོ་30་བར་བཙོན་འོག་ནས་བཞུགས་དགོས་པའི་གནད་དོན་ཆགས་ཡ་དང་། ཨ་ནི་ལྷག་པར་དུ་པཎ་ཆེན་སྐུ་ཕྲེང་10་པ་སྐུ་གོང་མ་དེ་འདྲ་བོ་ཆ་བཞག་ན། ད་དགྲ་བོ་རྒྱ་ནག་གི་བཙོན་ཁང་གི་ནང་ལོགས་ལ་མི་ལོ་10་ལ་ཉེ་བ་བཙོན་ཁང་ནང་ལ་བཞུགས་དགོས་བྱུང་བ། བཙོན་ཁང་ནས་གློད་གྲོལ་ཐོབ་ཚར་བའི་རྗེས་ལ་ཡང་གང་ལྟར་ཐུགས་སྟོབས་མ་ཞུམ་པ་བྱས་བྱས་ནས་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་དར་སྤེལ། བོད་མིའི་གི་སྤྱི་ཚོགས་བདེ་དོན་གྱི་ཆེད་དུ་འཐབ་རྩོད་གནང་བྱས་ནས། ད་མཐའ་མ་དེ་1989་ལ་དགྲ་བོ་རྒྱ་ནག་གི་གློ་བུར་དུ་ལྐོག་བཀྲོངས་བྱས་པའི་གི་གནད་དོན། འོ་ད་དེའི་རྗེས་ལ་ནི་ཆུང་སྲིད་རིན་པོ་ཆེ་ད་རྒྱ་ནག་གིས་བཙོན་འཇུག་བྱས་ནས་ལོ་30་འགྲོ་གི་ཡོད་དུས། ད་དངོས་གནས་འཛམ་བུ་གླིང་གི་ལོ་རྒྱུས་ཀྱི་ནང་ལོགས་ལ་ད་དེ་འདྲ་གི་ལོ་རྒྱུས་ཅིག་བྱུང་མ་མྱོང་བ་ཅིག་བྱུང་མ་མྱོང་བའི་མུན་ནག་དང་སྐྱོ་གར་གྱི་ད་དུས་ཚོད་ཅིག་ཆགས་བསྡད་ཡོད་པ་དེ་བོད་པ་ཚོ་གིས་བརྗེད་མི་ཉན་པ། ངེས་པར་དུ་དྲན་གསོ་དགོས་ཡ། དེ་འདྲ་གི་དཀའ་ངལ་དེ་ང་ཚོ་བོད་ཀྱི་དཀའ་ངལ་ཅིག་གི་མཚོན་དོན་ཆགས་བསྡད་ཡོད་རེད། ད་དེ་ང་ཚོས་སོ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 ་དྲན་གསོ་དགོས་པ་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། ད་དེ་རིང་གི་སྐད་འབོད་དེ་ལ་སྤྱིར་བཏང་བྱས་ན་མི་ཉུང་ཉུང་རེད་བཞག་ནིའུ་ཡོག་ས་གནས་ལ་ད་མི་འབོར་ཁ་ཤས་ཅིག་ཡོད་རེད། ད་ཆ་ཤས་མཉམ་ཞུགས་བྱེད་མཁན་ནམ་རྒྱུན་ནས་དཔེ་ཉུང་ཉུང་རེད། ཡིན་ན་མཉམ་ཞུགས་བྱེད་མཁན་གྱི་ནང་ཅིག་དགུང་ལོ་བགྲེས་པ། དགུང་ལོ་ཆུང་ཆུང་། དེ་ནས་ཐ་ན་ད་འཆི་མེད་ལྷ་མོ་ལགས་འདྲ་བོ་ཆ་བཞག་ན། མིག་གཉིས་ཀ་མཐོང་གི་ཡོད་མ་རེད། དབང་པོ་སྐྱོན་ཅན་ཅིག་ཡིན་ན། སོ་སོའི་སེམས་ཤུགས་དང་རྒྱལ་ཞེན་གྱི་ཐོག་ནས་དེ་རིང་ད་ནངས་ཞོགས་ཀའི་མཛད་སྒོ་ལ་མཉམ་ཞུགས་གནང་བཞག་ད་ད་ལྟ་མདུན་ལ་གོམ་བགྲོད་ནང་ལོགས་ལ་འགྲོ་བསྡད་བཞག་དེ་བྱེད་དུས་ད། དེ་ཚོ་ང་ཚོ་གི་ཅིག་སེམས་ཤུགས་འཕར་ཡག་གི་གཞི་རྩ། རེ་བ་གི་གཞི་རྩ་ཅིག་རེད་བསམ་གྱི་འདུག་ད་སྐད་འབོད་དེ་ད་ལྟ་ནོར་ཐན་བྷི་རོ་ཌི་ཝེ་དང་བྷི་རོ་ཌི་ཝེ་སུམ་མདོ་དེ་སླེབས་སོང་། China out of Tibet now! China out of Tibet now! China, where is the Panchen Lama now? China, where is the Panchen Lama now? Release the Panchen Lama now. Religious freedom in Tibet. ཨོ་ད་དེ་ནི་དེ་རིང་སྐད་འབོད་ཀྱི་ནང་ལོགས་ལ་ཕི་ལ་ཌེལ་ཕི་ཡ་ས་གནས་ནས་ཕི་ལ་ཌེལ་ཕི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དང་། དེ་ནས་རྒྱལ་སྤྱིའི་རང་བཙན་ལས་འགུལ་བ་ཐུབ་བསྟན་ཆོས་ཉིད་ལགས་བཅས་ཀྱིས་ནི་ཁོ་ཚོ་མི་དྲུག་བདུན་ཙམ་མཉམ་ཞུགས་གནང་བཞག་ད་དེའི་ནང་ལ་དགུང་ལོ་ཆུང་ཆུང་སློབ་གྲྭ་གི་ཕྲུ་གུ་འདུག་དེ་ནས་ལོ་རྒན་པ་ཡང་འདུག་དེ་ནས་ད་ལྟ་ངའི་མདུན་ལ་ཕེབས་བཞིན་པ་པཎ་ཆེན་རིན་པོ་ཆེ་སྐུ་པར་ནང་ལ་འཆར་བསྡད་མཁན་དེ་བསྟན་འཛིན་ཚེ་ལྷ་ལགས་རེད། རྫོགས་སོང་ཚེ་ལྷ་ལགས། མོ་རང་འདྲ་བོ་ཆ་བཞག་ན་ཡང་SFT་གི་ས་གནས་ཀྱི་རྒྱུན་ལས། དེ་ནས་དགྲ་བོ་རྒྱ་ནག་གི་སྲིད་འཛིན་དང་དཔོན་རིགས་ཁག་ཕྱིའི་ཡུལ་གྲུ་ཁག་ལ་ཡོང་བའི་སྐབས་ལ་ད་ངོ་རྒོལ་སྐད་འབོད་གཟེངས་སུ་ཐོན་པ།